བཟོས། དེའི་རྗེས་སུ་བླ་མ་རྡོ་རྗེ་སེམས་དཔའ་ཐུགས་དགྱེས་བཞིན་ཞལ་འཛུམ་པ་དང་བཅས་ཏེ་གསུང་གི་གནང་བ་དངོས་སུ་བྱིན། ཁོང་གི་ཞལ་ནས། རིགས་ཀྱི་བུ། ཁྱོད་ཀྱི་སྡིག་སྒྲིབ་ཉམས་ཆག་ཐམས་ཅད་དག་པ་ཡིན་ནོ། ཞེས་གསུང་གི་གནང་བ་དངོས་སུ་བྱིན། དེ་ནས་བླ་མ་རྡོ་རྗེ་སེམས་དཔའ་ཉིད་བདེ་སྟོང་ཡེ་ཤེས་ཆེན་པོའི་འོད་དུ་ཞུ་ནས་རང་གཞན་གྱི་ལུས་ཀྱི་ནང་དུ་ཐིམ། དེར་བརྟེན་ནས་བདག་གཞན་འགྲོ་བ་ཡོངས་རྫོགས་དཀར་གསལ་ཟླ་བ་རྒྱས་པའི་མདངས། ཞལ་གཅིག་ཕྱག་གཉིས་རྡོར་དྲིལ་བསྣམས། ལོངས་སྐུའི་ཆོས་རྫོགས་སྐྱིལ་ཀྲུང་བཞུགས། ཡེ་ཤེས་འོད་ཟེར་ཕྱོགས་བཅུར་འཕྲོ་བས་དཔལ་ལྡན་རྡོ་རྗེ་སེམས་དཔའ་ཉིད་དུ་འགྱུར་བར་གསལ་བཏབ། དེའི་སྐབས་རང་ཉིད་དཔལ་ལྡན་རྡོ་རྗེ་སེམས་དཔའ་དང་གཉིས་སུ་མ་མཆིས་པར་གྱུར་མཚམས་སུ། ཐུགས་ཀྱི་སྙིང་ག་རུ་ཟླ་བའི་དཀྱིལ་འཁོར་གཡུང་དྲུང་སླེབས་པ་ཙམ་ཞིག་གི་སྟེང་དུ། དབུས་སུ་ཧཱུྃ་མཐིང་ག། དེའི་མདུན་དུ་ཨོཾ་དཀར་པོ། གཡས་སུ་བཛྲ་སེར་པོ། རྒྱབ་ཏུ་ས་དམར་པོ། གཡོན་དུ་ཏོ་ལྗང་གུ། དེ་རྣམས་གསལ་ནས་ཨོཾ་བཛྲ་ས་ཏྭ་ཧོམ་ཞེས་བཟླས་པ་དང་དུས་མཚུངས་སུ་ཡིག་འབྲུ་ལྔ་པོ་ལས་འོད་ཟེར་ཁ་དོག་དཀར། སེར། དམར། ལྗང་། མཐིང་ག་ལྔ་ཡར་མཁའ་དབྱིངས་ལ་འཕྲོས། དེའི་རྗེས་འོད་དེ་དག་གི་རྩེ་མོར་སྒེག་མ་དང་གླུ་མ་ལ་སོགས་འདོད་ཡོན་གྱི་ལྷ་མོ་རྣམས་ཀྱིས་ཕྱག་ན་བཀྲ་ཤིས་རྟགས་བརྒྱད། རྒྱལ་སྲིད་སྣ་བདུན། འཕན་གདུགས། རྒྱལ་མཚན། བླ་རེ། གསེར་གྱི་འཁོར་ལོ་རྩིབས་སྟོང་། དུང་དཀར་གཡས་སུ་འཁྱིལ་བ་ལ་སོགས་མཆོད་རྫས་དཔག་ཏུ་མེད་པ་སྤྲོས། མཆོད་རྫས་དེ་དག་ཀྱང་ཕྱོགས་བཅུའི་ཞིང་ཁམས་རབ་འབྱམས་ཀྱི་བསམ་གྱིས་མི་ཁྱབ་པ་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཐུགས་མཉེས་པའི་མཆོད་པ་འབུལ་བས་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྫོགས། སྒྲིབ་པ་དག། དེ་ནས་རྒྱལ་བ་སྲས་དང་བཅས་པའི་ཐུགས་རྗེ་དང་བྱིན་རླབས་ཐམས་ཅད་འོད་ཟེར་ཁ་དོག་སྣ་ཚོགས་པའི་རྣམ་པར་བྱུང་ནས་རང་ལ་ཐིམ་པས། ཐུན་མིན་མཆོག་གི་དངོས་གྲུབ་ཟུང་འཇུག་སྐུ་བཞིའི་གོ་འཕང་དང་། ཐུན་མོང་གི་སྒྲུབ་པ་བརྒྱད་ལ་སོགས་པའི་དངོས་གྲུབ་ཐོབ། ལམ་དང་འབྲེལ་བ་རིག་འཛིན་བཞི་སྟེ། རྣམ་སྨིན་རིག་འཛིན། ཚེ་དབང་རིག་འཛིན། ཕྱག་ཆེན་རིག་འཛིན། ལྷུན་གྲུབ་རིག་འཛིན་བཅས་དང་། མཐར་ཐུག་གི་འབྲས་བུ་མི་སློབ་ཟུང་འཇུག་རྡོ་རྗེ་འཆང་གི་གོ་འཕང་མངོན་དུ་གྱུར་པ་བསམ་དགོས། དེ་ནི་རང་དོན་ཆོས་སྐུའི་རྟེན་འབྲེལ་འགྲིག་པ་ཡིན། དེའི་རྗེས་སུ་ཡི་གེ་དྲུག་པོ་ལས་རིམ་བཞིན་ཁ་དོག་དཀར་པོ། སེར་པོ། དམར་པོ། ལྗང་ཁུ། མཐིང་ག་བཅས་ལྔ་པོ་ལས་མཐའ་མེད་པའི་འོད་མར་འཕྲོས། ཁམས་གསུམ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་ཕོག། དེ་དག་གི་རྒྱུད་ལ་ཡོད་པའི་ཚེ་རབས་མང་པོའི་སྡིག་སྒྲིབ་སྡུག་བསྔལ་དང་བཅས་པ་ཐམས་ཅད་མུན་པར་ཉི་མ་གསལ་བ་ལྟར་དག་ཏུ་སོང་སྙམ་པའི་མོས་པ་བསྐྱེད། དེ་ནས་འགྲོ་བ་རིགས་དྲུག་གི་གནས་རིས་ཕྱི་སྣོད་ཀྱི་འཇིག་རྟེན་ཐམས་ཅད་ཤར་ཕྱོགས་མངོན་པར་དགའ་བའི་ཞིང་ཁམས་སུ་གྱུར་པར་གསལ་བཏབ། ནང་བཅུད་ཀྱི་སེམས་ཅན་ཐམས་ཅད་དཔལ་ལྡན་རྡོ་རྗེ་སེམས་དཔའ་དཀར། སེར། དམར། ལྗང་། མཐིང་ག་སྟེ་རྡོར་སེམས་རིགས་ལྔའི་རང་བཞིན་དུ་གྱུར། དེའི་རྗེས་སུ་ནམ་མཁའ་གང་བའི་དཔལ་ལྡན་རྡོ་རྗེ་སེམས་དཔའ་དེ་ཐམས་ཅད་ཀྱི་ཞལ་ནས་ཨོཾ་བཛྲ་ས་ཏྭ་ཧོམ་ཞེས་འུར་དི་རི་རི་སྒྲོག་པར་བསམ་ནས་རང་ཡང་མཉམ་དུ་སྒྲོག་པར་བྱ། སྐབས་འདིར་གཞན་དོན་གཟུགས་སྐུའི་རྟེན་འབྲེལ་འགྲིག་པ་ཡིན། ཕྱོགས་གཅིག་ནས་དེ་ལྟར། བླ་མ་རྡོ་རྗེ་སེམས་དཔའི་ཐུགས་ཀ་ན་པད་དཀར་གྱི་འདབ་མའི་སྟེང་དུ་ཟླ་བའི་དཀྱིལ་འཁོར་ཡུངས་དཀར་ཙམ་ཞིག་དང་། དེའི་སྟེང་དུ་རྡོ་རྗེ་དཀར་པོ་ཞིག་གསལ་བཏབ། དེའི་དཀྱིལ་ན་ཧོམ་ཡིག་དཀར་པོ་སྤུས་བྲིས་པ་ལྟ་བུ་ཞིག་གསལ་བཏབ། དེ་ནས་ཧོམ་ཡིག་གི་མཐའ་སྐོར་དུ་ ཡི་གེ་བརྒྱ་པོ་ར་ལངས་པ་ལྟ་བུ་གཅིག་ལ་གཅིག་མ་རེག་ཙམ་དུ་བསྐོར་བར་བསམ་པ་དང་ཆབས་ཅིག་ཏུ་ཡིག་བརྒྱ་ཚར་གཅིག་གསོལ་འདེབས་ཀྱི་ཚུལ་དུ་འདོན་དགོས་པ་ཡིན། ཨོཾ་བཛྲ་སིདྡྷོ་ས་མ་ཡ་མ་ནོ་པཱ་ལ་ཡ། བཛྲ་སིདྡྷོ་ཏི་ནོ་བ། ཏི་ཁྲ་ཏྲི་ཏྲོ་མེ་བྷ་བ། སིདྡྷོ་ཁ་ཡོ་མེ་བྷ་བ། སོ་པོ་ཁ་ཡོ་མེ་བྷ་བ། ཨ་ནུ་ར་ཏོ་མེ་བྷ་བ། སརྦ་སིདྡྷི་མ་མེ་པྲ་ཡ་ཏྲ། སརྦ་ཀརྨ་སུ་ཙ་མེ། ཏྲི་དང་ཤྲི་ཡང་ཀུ་རུ་ཧཱུྃ། ཧ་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 ཧོ། བྷ་ག་ཝན། སརྦ་ཏ་ཐཱ་ག་ཏ། བཛྲ་མ་མེ་མུཉྩ། བཛྲ་བྷ་བ། མ་ཧཱ་ས་མ་ཡ་སིདྡྷོ་ཨཱཿ། དེ་ལྟར་འདོན་པས་བླ་མ་རྡོ་རྗེ་སེམས་དཔའི་སྐུ་ལུས་ཀྱི་ཆ་ཡོངས་སུ་རྫོགས་པ་དང་། ཐུགས་དབུས་ཀྱི་ཡིག་འབྲུ། དེ་བཞིན་པདྨའི་གདན་ཐམས་ཅད་ལས། ཐུགས་རྗེའི་ཡེ་ཤེས་ཀྱི་བདུད་རྩི་དཀར་པོ་ཟད་མེད་དུ་བབས། རང་གཞན་སེམས་ཅན་ཐམས་ཅད་ཀྱི་སྤྱི་བོ་ཚངས་པའི་བུ་ག་ནས་ཞུགས། བདག་དང་སེམས་ཅན་གྱི་ལུས་ཀྱི་ནད་ཐམས་ཅད་ཁྲག་རུལ་རྣག་རུལ་ལ་སོགས་མི་གཙང་བའི་རྣམ་པར་འགྱུར་བ་དང་། རང་གཞན་གྱི་གདོན་ཐམས་ཅད་སྡོམ་དང་སྡིག་པ། སྦལ་པ་ལ་སོགས་ཡིད་དུ་མི་འོང་བའི་སྲོག་ཆགས་ཀྱི་རྣམ་པར་འགྱུར་བ་དང་། ཡང་རང་གཞན་གྱི་ཐོག་མེད་ནས་བསགས་པའི་སྡིག་སྒྲིབ་རྣམས་དུ་བ་དང་རླངས་པ་སྤྲིན་སོགས་ཀྱི་རྣམ་པར་གྱུར། དེའི་རྗེས་སུ་རང་གི་འོག་ཏུ་ཡོད་པའི་ས་ཆེན་པོ་གས་ནས་རྣག་དང་ཁྲག་སྡོམ་དང་སྦལ་པ་དུ་བ་དང་རླངས་པ་ལ་སོགས་མི་གཙང་བ་དེ་དག་ཐམས་ཅད་སྟོབས་ཆེ་བའི་གཙང་ཆུ་ལྟར་རྒྱུག་ཡོང་བའི་བདུད་རྩིའི་རྒྱུན་གྱིས་ཐོགས་པ་མེད་པར་དེད་ནས་རྐང་མཐིལ་དང་བ་སྤུ་བ་སྤུའི་བུ་ག་རྣམས་ནས་ཕྱིར་ཐོན་འོག་ཏུ་ལྷུང་། རང་གི་འོག་ཏུ་ས་གས་པའི་མར་ཞབས་ན་འཁོར་ལན་ཆགས་བུ་ལོན་ཤ་འཁོན་གྱི་བདག་པོ་བདག་མོ་ཐམས་ཅད་ཀྱིས་འཆི་བདག་ལས་ཀྱི་གཤིན་རྗེ་ལ་བསྐོར་ཏེ་ཁ་དང་ལག་པ་སྦར་མོ་གསུམ་གཟེར་ནས་བསྡད་ཡོད་པར་བསམ། དེ་ནས་མི་གཙང་བ་ཐམས་ཅད་དེ་དག་གི་ཁ་དང་ལག་པ་སྦར་མོ་སོགས་ཀྱི་ནང་དུ་ལྷུང་བ་དང་ཆབས་ཅིག་ཏུ་བྱམས་པ་དང་བརྩེ་བའི་ངང་དུ་ཡིག་བརྒྱ་བཟླ། དེ་ལྟར་དུ་ཚར་མང་པོའི་བར་ཡང་ནས་ཡང་དུ་བསྒོམ། དེ་ནས་འཁོར་ལན་ཆགས་བུ་ལོན་ཤ་འཁོན་གྱི་བདག་པོ་བདག་མོ་ཐམས་ཅད་ཡིད་ངོམས་ཤིང་ཚིམ། བུ་ལོན་སོད། ཤ་འཁོན་བྱང་། འཁོར་ལན་ཆགས་ཐམས་ཅད་དག་པར་གྱུར། སྡིག་སྒྲིབ་ཐམས་ཅད་ཀྱང་གེགས་མེད་དུ་དག། དེར་བརྟེན་འཆི་བདག་གཤིན་རྗེ་དང་བཅས་པ་ཐམས་ཅད་ཀྱི་ཁ་ལག་སྦར་གསུམ་ཡང་ཟུམ། ས་གས་པ་ཡང་སོས་པར་འགྱུར་རོ། གལ་ཏེ་དམིགས་པ་ཐམས་ཅད་ཅིག་ཅར་དུ་གསལ་ནུས་ན་དེ་ལྟར་བྱ། དེ་ལྟར་མི་ནུས་ན་སྐབས་རེ་བླ་མ་རྡོ་རྗེ་སེམས་དཔའི་ཞལ་ལ་དམིགས་པ་གཏད་དེ་ཡིག་བརྒྱ་འདོན། སྐབས་རེ་བླ་མ་རྡོ་རྗེ་སེམས་དཔའི་ཕྱག་སོགས་ལ་དམིགས་པ་གཏད་དེ་ཡིག་བརྒྱ་འདོན། སྐབས་རེ་བླ་མ་རྡོ་རྗེ་སེམས་དཔའི་རྡོ་རྗེ་དྲིལ་བུ་ལ་དམིགས་པ་གཏད་དེ་ཡིག་བརྒྱ་འདོན།